ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡས། ད་རིང་ང་རང་ཚོ་གི་ད་ཊོ་རོན་ཊོ་ནང་ཡིན་ན་རེད། གནས་སྡོད་ཡིན་པ་ཡིན་ན་རེད། ཡང་ན་ཕྱིའི་རྒྱལ་ཁབ་ག་བ་ཡིན་ན། ཏེས་ཅིག་གི་ད་མི་རིགས་རྒན་པ་ལ་ཡ་གཟབ་གཟབ་བྱེད་རོགས་བྱེད་ཞུ་ཡས་འདི་ལ་ཡ་ད་ད་རིང་གནས་ཚུལ་གཅིག་ཨ་ནི་ང་རང་ཚོ་མང་ཆེ་ཊར་གེཊ་ལབ་རོ། ཊར་གེཊ་འདི་རྒན་གོག་ལ་ཡ་བཅོམ་ཡས་བྱེད་རོ། འདི་རིགས་འདི་མང་རུ་འགྲོ་གི་འདུག་རོ། ད་ལོ་ཤས་ཀྱི་རིང་ལ་ཡ་ང་ཚོ་ཊོ་རོན་ཊོ་ནང་ཡོད་པའི་རྒན་གོག་ཨ་ནི་ཕ་མ་མང་པོ་ཅིག་སླེབས་ཡོད་རེད། དེ་ཚོ་གི་ཨ་ནི་རྒྱན་ཆ་གསེར་དང་ཨ་ནི་གསེར་གྱི་བྲོ་དུང་ཡིན་ན་རེད། རྒྱན་ཆ་མཇིང་པ་ལ་བཏགས་ཡ་ཡིན་ན་རེད། གང་ལྟར་གསེར་གྱི་ལྕགས་ཐག་འདི་འདྲའི་རིགས་མང་པོ་ཅིག་བཅོམ་མཁན་མང་པོ་ཅིག་ད་བྱེད་སྟངས་འདྲ་མི་འདྲ་ཅིག་སྒང་ལ་རྣམ་པ་སླེབས་ནས་ཨ་ནི་མགོ་སྐོར་ཐེབས་ཀྱི་ཡོད་ས་རེད། སྤོ་བོ་རྨོ་མོ་འདི་ཚོ་གལ་སྲིད་སྤོ་བོ་རྨོ་མོ་འདི་ཚོ་དབྱིན་ཇི་ཤེས་ཀྱི་ཡོད་ན་རེད་མེད་ན་རེད། ཏེས་ཐ་ར་ཐོ་རེ་ཤེས་ཀྱི་ཡོད་ན་མེད་ན། གང་ལྟར་མི་ངོ་མ་ཤེས་པ་ཅིག་ཡིན་ན་ཁྱོན་ནས་སྐད་ཆ་ཁོ་རང་མ་བཤད་ན་ཡག་པོ་ཡོད་རེད། སྐད་ཆ་མ་བཤད་ན་འགྲོ་བཞག་དགོས་རེད། དེ་ཚོ་གི་རྒན་གོག་ལ་ཁ་ཡ་བྱེད་དེ་ཡིན་དེ་ཚོ་ཡག་ག་ཅིག་མ་རེད། མགོ་སྐོར་བཏང་གི་ཡོད་རེད། ཨ་ནི་པེ་ཤག་བཅོམ་གི་ཡོད་རེད། རྒྱན་ཆ་བཅོམ་གི་ཡོད་རེད། ད་འདི་རྙིང་པ་ཞུ་རེད། ད་འདོད་ང་ཚོ་བོད་པ་ནང་ལ་མང་པོ་ཞིག་རྒན་གོག་དེ་ཚོ་མང་པོ་ཞིག་ད་ལྟ་ཡང་བཅོམ་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་དུས་གང་ལ་རྣམ་པ་ཚོ་ཚང་མ་གཟབ་གཟབ་གཟིགས་གཟིགས་གནང་རོགས་གནང་ཞུ་ཡས་ཡིན་རོ། ད་ད་ལྟ་ཁ་སང་རང་བྱུང་བའི་གི་ཨ་ནི་ཨིན་སི་ཌེན་ཊི་ཅིག་རྣམ་པ་ཚོ་ལ་ཡ་ད་ལྟ་དེ་ལ་ཤེར་བྱེད་ཡིན། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་ཞུ་ཡས་ཡིན་རོ། ཨ་ནི་གསན་གཟིགས་གནང་རོགས་གནང་། འོ་ལགས་སོ། ད་ངས་དེ་རིང་འདི་ན་གསལ་བསྒྲགས་ཅིག་ཞུས་ན་དྲན་སོང་བ། ད་གནས་ཚུལ་ཛ་དྲག་པོ་ཟེར་བ་རེད། ད་རྒན་གོག་དེ་ཚོ་ལ་ད་སྲུང་སྐྱོབ་ཆེད་དུ་ལ་རྒན་གོག་ལ་སེབ་ཊི་ཆེད་དུ་དང་དེ་ནི་རྒན་གོག་དེ་ཚོ་མི་གཞན་པ་དེ་འདྲའི་མགོ་སྐོར་འོག་ལ་མ་ཚུད་ཡའི་ཆེད་དུ་ལ་ངས་དེ་ནི་མ་ལ་དངོས་སུ་བྱུང་རྒྱུ་གི་གནས་ཚུལ་ཅིག་མ་ད་མི་མང་ཚོ་ལ་མ་ཤི་ག་སོ་རེད། གསལ་བསྒྲགས་ཅིག་བྱས་ན་དྲན་སོང་། ཨོ་དེ་ནི་ང་དེ་གངས་ལྗོངས་ཆོས་ལྡན་གླིང་གཡས་གཡོན་དུ་བ་ལ་བསྡད་ཀྱི་ཡོད། ཨ་ནི་རོ་ཡལ་ཡོག་ལ་ལམ་ཁ་དུ་བ་ལ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དེ་ནས་ངེད་ཀྱི་ཨ་མ་དེ་ནས་ཏོག་ཙམ་ཅིག་རྐང་པ་བདེ་པོ་ཞེ་དྲག་ཡོད་མ་རེད། དེ་ནས་འདི་ཝོ་ཀར་ཚོ་འགྲོ་དགོས་རེད། དགོང་དག་རྟག་པར་ཆུ་ཚོད་4པ་5པ་དུ་བ་ཕྱི་ལོགས་དུ་བ་ཡར་མར་འགྲོ་བྱས་ནས་འཆམ་འཆམ་འདྲ་བོ་བྱས་བྱས་ནས་འགྲོ་དགོས་རེད། རྟག་པར་ཤེམ་ཁ་འདོན་མང་པོ་བྱེད་ཀྱི་རེད། དེ་ནས་ཡིན་དུས་དེ་ནས་དེ་རིང་ཆུ་ཚོད་5པ་ཡིན་ལྔ་ཕྱེད་ཀ་6པ་མ་ཟིན་ཙམ་དེ་འདྲ་ཅིག་ལ་དེ་ནས་ཕྱི་ལོགས་ལ་འགྲོ་བྱས་ནས་དེ་ནས་རོ་ཡལ་ཡོག་དེ་ནས་ཡར་ལམ་འགྲོ་དུས་སྒང་པ་དེ་ནས་ལམ་ཁ་དེ་འདྲ་ཡར་མར་ད་ཁོ་ལོ་སི་བྱེད་དགོས་ར། ད་མོ་ཊ་ཚུར་མར་འཛུལ་མཁན་དེ་འདྲ་ཡོད་ར། འོ་དེ་འདྲ་འཛུལ་ཡོང་དུས་སྒང་པ་དེ་ནས་མོ་ཊ་གཅིག་གིས་ཞུ་འགྲོ་ཞུ་འགྲོ་འདྲ་བོ་བྱས་སོང་ཟེར། དེ་ནས་ཨ་མ་གིས་ད་ཁྱོད་ཀྱིས་ང་མིག་གིས་མཐོང་གི་མི་འདུག་ཟེར་བྱས་ནས་ལག་བརྡ་བྱས་ཡིན་ཟེར། ཨིན་ཇི་སྐད་ནི་ཤེས་ཀྱི་མ་རེད་བ། ལག་བརྡ་བྱེད་དུས་སྒང་པ་དེ་ནས་དགོངས་དག་དགོངས་དག་ཟེར་འགྲོ་སོང་ཟེར། ཡང་མོ་ཊ་དེ་ཡང་བསྐྱར་སྐོར་ར་ཞིག་རྒྱག་བཞིན་སླེབས་སོང་ཟེར། ད་ཡིན་རྒྱུ་ཁོ་མོ་ཊ་དེ་གིས་ཨ་མ་ལ་ལྡིར་བསྡད་ཡིན་ས་ར། སྔོན་ནས་ཨ་མ་ལ་ལྡིར་བསྡད་རྒྱུ་ཅིག་ཡིན་ས་ར་བ། འོ་དེ་འདྲ་ཡིན་དུས་དེ་ནས་ཡང་བསྐྱར་མགོ་ནས་སྐོར་ར་ཅིག་རྒྱག་བཞིན་ཡང་བསྐྱར་ཞུ་འགྲོ་ཞུ་འགྲོ་འདྲ་བོ་བྱས་སོང་ཟེར། དེ་ནས་དེའི་ནང་ལ་བུ་གསུམ་དང་བུ་མོ་གཅིག་འདུག་ཟེར། སྐྱེ་དམན་གཅིག་དཔེ་མི་རྫིག་པོ་འདུག་ཟེར། ཨིན་ཇི་རེད་འདུག་ཟེར། དཔེ་རྫིག་པོ་རེད་འདུག་ཟེར། དེ་ནས་འདི་ག་སོག་རེད། མོ་ཊ་བཏང་མཁན་དེ་ཌྲའི་ཝར་དེ་མར་ཐོན་བྱས་ནས་ཨ་མ་ལ་དགོངས་དག་དགོངས་དག་དགོངས་དག་ལབ་ནས་དེ་ནས་སྒོར་མོ་50ཅིག་བཏོན་སོང་ཟེར། ཨ་ནི་ད་ཁོ་ང་ལ་སྒོར་མོ་50ཅིག་བཏོན་ཡིན་ཟེར། བཏོན་ང་ལ་མོ་ཊ་ཞུ་གྲོགས་བྱས་རེད་བ། སྒོར་མོ་50དེ་ད་ང་ལ་སྤྲད་ཡིན་ས་རེད་དྲན་སོང་ཟེར། ཡ་བྱས་མེད་ཟེར། མ་ཚུར་འགྲོ་ཡིན་ཟེར། ཚུར་ཤོག་དང་ཚུར་ཤོག་ཚུར་ཤོག་ཟེར་གྱི་འདུག་ཟེར། དེ་ག་སོ་རེད། ཨ་མ་གི་ཕ་སི་འགྲོ་འདུག་བ། ད་ག་རེ་འགྲོ་བྱས་ཡིན་ན་ག་རེ་ང་ལ་དགོངས་དག་འདྲ་ཅིག་ལབ་ཡིན་ས་དྲིས་ཏེ་སྒོར་མོ་50སྤྲད་སོང་ཟེར། དེ་མ་དགོས་ལབ་ནས་ཨུ་ཚུགས་བརྒྱབ་ནས་ཚུར་སླེབས་བཞག་ཡིན་ཟེར། ཨ་མ་ད་རྐང་པ་ཡག་པོ་འགྲོ་ཐུབ་ཀྱི་མ་རེད། ཚུར་སླེབས་ཡིན་ཟེར། དེ་མི་དེ་གིས་ཨུ་ཚུགས་བརྒྱབ་བྱས་ནས་པ་ཀི་ནང་ལ་སྒོར་མོ་50བླུགས་སོང་ཟེར། དེ་ནས་ཨ་མ་དེ་ནས་མར་ཚུར་འགྲོ་ཡིན་ཟེར། ཡང་མོ་ཊ་དེ་རྒྱབ་སླེབས་བསྡད་ཤག་ཟེར། སྐར་མ་གཅིག་རྗེས་ལ་ཡང་རྒྱབ་དེ་གར་སླེབས་བསྡད་ཤག་ཟེར། སྐྱེ་དམན་དེ་མར་བབས་བྱས་ནས་ཨ་ཙི་དགོངས་དག་དགོངས་དག་ལབ། ཨ་མ་དབྱིན་ཇི་སྐད་ཤེས་ཀྱི་མ་རེད། ད་ཁོང་ཚོ་སོ་རི་སོ་རི་སོ་རི་ཟེར་ནས་ཨ་མ་ལ་འཐམ་བྱས་ནས་ཞེ་པོ་བྱས་སོང་ཟེར། དེ་ཁྱོ་ག་དེ་གིས་ཚུར་སླེབས། ཁྱོ་ག་དེ་གིས་ཨ་མ་ལ་འཐམ་དགོངས་དག་དགོངས་དག་ཟེར། ཨ་ནི་སྐྱེ་དམན་དེ་གིས་ཁྱོ་ཨ་མ་གི་ལག་པ་དང་མཇིང་པ་དང་པུ་ར་བསྔོགས་སོང་ཟེར། ད་ཨ་མ་བསམ་ལ་དཀོན་མཆོག་གསུམ་ད་ཆོས་ལ་དད་པ་ཞེ་པོ་བྱེད་མཁན་རེ་ཡིན་ས་རེད། དབྱིན་ཇི་ཆོས་ལ་དད་པ་བྱེད་མཁན་དེ་རེ་ཡིན་ས་རེད་དྲན་བྱས་ནས་ཕྲེང་ང་དེ་ལ་བྱིན་རླབས་ཞུགས་ཡོད་ས་རེད་དྲན་འདུག་ཕྲེང་ང་དེ་ལ་ད་ལག་པ་རྒྱབ་ལོགས་ལ་མཇིང་པ་ལག་པ་འཆང་ཕུ་ཐུང་ཡར་བརྫིས་ཞེ་པོ་བྱས་སོང་ཟེར། ད་དེ་ནས་དེ་ལག་པ་གསེར་གྱི་ཚིགས་ཀོ་ཅིག་གོན་ཡོད་རེད། གསེར་གྱི་ཚིགས་ཀོ་དེ་མར་ཕུད་རོགས་བྱས་སོང་ཟེར། དེ་ཕུད་ཐུབ་མ་སོང་ཟེར། དེ་ནས་དགོངས་དག་དགོངས་དག་བྱས་བྱས་ནས་ཁྱོ་ག་དེ་གིས་ ཨ་མ་གི་ལག་པ་དེ་ཁོ་རང་མགོ་སྒང་ལ་བཞག་དེ་ག་སོག་རེད། དཔེ་ཕྱག་དབང་ཞུ་མཁན་འདྲ་བོ་བྱས་ནས་ཞེ་པོ་བྱས་སོང་ཟེར། ཕུ་ཐུང་ཡར་བརྫེས་བྱས་མར་བརྫེས་བྱས། དེ་འདྲ་ཅིག་ལ་དེ་ནི་སྒོར་མོ་5་ཅིག་ཡང་བསྐྱར་སྐྱེ་དམན་དེ་གིས་སྒོར་མོ་5་ཅིག་སྤྲད་བྱས་ནས་དགོངས་དག་དགོངས་དག་ལ་སོ་རི་སོ་རི་ལབ་བྱས་སྒོར་མོ་5་ཅིག་སྤྲད་བྱས་ནས་ཨ་མ་པ་ཀི་ནང་བླུགས་དེ་ནི་འགྲོ་སོང་ཟེར། ཨ་ནི་དེ་འདྲ་ཅིག་ལ་ང་ཆུ་ཚོད་6་དང་ཕྱེད་ཀ་ཏག་ཏག་རེད། ང་མར་སྒོ་མར་ཐོན་ཡིན་པ། ཨ་མ་སླེབས་སོང་། དེ་ནས་དེ་རིང་ང་ལ་མི་གཅིག་གིས་མོ་ཊ་གཞུ་གྲབས་བྱས་སོང་ཟེར། དེ་ནས་ང་དཀོན་མཆོག་གིས་བསྐྱབས་ནས་མོ་ཊ་གཞུས་མ་སོང་ཟེར། མི་དེ་གིས་ང་ལ་དགོངས་དག་དགོངས་དག་བྱེད་བཞིན་ཁྱོ་ག་དེ་གིས་སྒོར་མོ་15་ཅིག་དང་། སྐྱེ་དམན་དེ་གིས་སྒོར་མོ་5་ཅིག་སྤྲད་སོང་ཟེར། དེ་ནས་ག་རེ་བྱས་སོང་ལབ་ཡིན་པ། དེ་འདྲའི་མོ་ཊ་གཞུ་གྲབས་བྱས་ནས་མོ་ཊ་གཞུ་གྲབས་བྱས་ཏེ་དགོངས་དག་བྱས་སྒོར་མོ་5་དེ་འདྲ་ག་རེ་བྱས་ལེན་ཡིན་ལབ་ཡིན་པ། ཨ་ནི་ང་ལ་ཕུ་ཐུང་ཡར་བརྫེས་མགོ་མཇིང་པ་ཡར་སྔོག་ཞེ་པོ་བྱས་སོང་ཟེར་གཅིག་ལྟ་རེད་པ། ཕུ་ཐུང་ཡར་བརྫེས་དུས་སྒང་པ་གསེར་གྱི་ལག་གདུབ་གཏུབ་ཚར་འདུག་གཏུབ་ཚར་ཤག་གསེར་གྱི་ལག་གདུབ་དེ་ས་བཤད་རྒྱུ་སྒོར་མོ་500་མ་ཟིན་ཙམ་རེད། 500་ལྷག་ཙམ་ཡིན་ཟེར་ཕལ་ཆེར། འོ་དེ་འདྲ་བྱས་ནས་གསེར་གྱི་ལག་གདུབ་དེ་གཏུབ་ཤག་དེ་ནས་མགྱོགས་པོ་མགྱོགས་པོ་ཚིགས་ཁོག་དེ་ལྟ་ཡིན་པ། ཚིགས་ཁོག་དེ་དེ་ཚིགས་ཁོག་དེ་ཤག་ཚིགས་ཁོག་དེ་འོ་ད་ཨ་མ་གི་མི་རྐུ་མ་ཡིན་ས་རེད། ཚིགས་ཁོག་དེ་ཕུད་གྲབས་ཕུད་གྲབས་བྱས་སོང་། ཚིགས་ཁོག་དེ་ཁྱོན་ནས་ཕུད་ཐུབ་མ་སོང་ཟེར། ད་ཨ་མ་བསམ་ལ་ཁོ་ཚོ་ད་ག་ཟེ་ད་ཅིག་ནང་པ་འདྲ་བོ་བྱེད་ཅིང་ཡང་ཕྲེང་ང་དང་དེ་ཚོ་ཀྲུང་ང་དེ་ཚོ་མགོ་ལ་བཞག་ཡ་འདྲ་བོ་དེ་འདྲ་རེད་སྣང་བ་འདི་འདྲ་རེད་དྲན་སོང་ཟེར། ད་དེ་འདྲ་རེད་མི་འདུག་ཟེར། རྐུ་མ་ཡིན་ས་རེད་ཟེར། ད་ངས་གསེར་ལག་གདུབ་རྐུ་མ་བརྒྱབ་ཚར་འདུག་ཟེར། འོ་དེ་འདྲ་བྱས་ད་དུང་ཨ་མ་གིས་ད་ཆོས་ལ་དད་པ་བྱེད་མཁན་ཡིན་ས་རེད་དྲན་བྱས་ནས་དེ་ནས་ཕྲེང་ང་དེ་ཚོ་དང་ལག་འདི་ཀྲུང་ང་དེ་ཚོ་པུ་ར་སྟེང་ཁ་བྱས་དང་ཨེ་འདྲ་སྟེང་ཁ་བྱས་དང་འོ་དེ་འདྲ་བྱས་མགོ་ཏོ་གཡོག་བྱས་དེ་ནས་ཨ་མ་གསེར་གྱི་དེ་དྲ་ཐུང་དེ་ཕུད་ཚར་འདུག་འོ་དེ་ནས་ཡིན་དུས་ག་མ་དེ་ནས་ང་ཚོ་རྒན་གོག་དེ་ཚོ་ད་ག་རེ་ཟེར་དགོས་རེད། འོ། མི་གི་མགོ་སྐོར་འོག་ལ་མ་ཚུད་ཡ་ཆེད་དུ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་དེ་ནས་ཕྱི་ལོགས་དུ་ཡར་མར་ཕེབས་དུས་ག་མ་གསེར་གྱི་ལག་གདུབ་དང་ཚིགས་ཁོག་དེ་འདྲ་བཏགས་ནས་འགྲོ་ཡ་མི་འདུག་རྒན་གོག་དེ་ཚོ་དེ་ནས་ག་རེ་ཟེར་དགོས་རེད། ཕལ་ཆེར་སྲོག་ལ་ཉེན་ཁ་ཡོད་བཟོ་ཡ་ཉེན་ཁ་དེ་འདྲ་འདུག་དེ་འདྲ་ཡིན་དུས་དེ་ནས་དེ་དེ་རིང་ད་དངོས་གནས་བྱུང་བཞག་རྒྱུ་རེད། འོ་དེ་འདྲ་ཡིན་དུས་ག་མ་དེ་ནས་མགོ་ཏོ་གཡོག་བྱས་ནས་སྐྱེ་དམན་དེ་དང་ཁྱོ་ག་དེ་གཉིས་ཀ་ལ་མོ་ཊ་ནང་ནས་མར་བཏོན་ནས་དགོངས་དག་དགོངས་དག་དགོངས་དག་ལབ་བྱས་ཨ་མ་ལ་སྐྱེ་དམན་དེ་གིས་ཨ་མ་ལ་འཐམ་ཞེ་པོ་བྱེད་ཀྱི་འདུག་ཟེར། དེ་འདྲའི་དེ་བྱེད་དུས་ཀྱི་འཐམ་ལག་པ་མགོ་ལ་བཞག་ཕྱག་དབང་ཞུ་མཁན་འདྲ་བོ་བྱེད། དེ་དུས་ག་མ་གསེར་གྱི་དེ་ལག་དྲ་ཐུང་དེ་གཏུབ་ཚར་དོ། གཏུབ། དེ་ནས་ད་ཚིགས་ཁོག་དེ་ཕུད་ཡ་ཐབས་ཤེས་བྱས་སོང་ཟེར། ད་རྗེས་སུ་ནང་སླེབས་དུས་གཞི་ནས་ད་ཁོ་ཚིགས་ཁོག་དེ་ཕུད་ཡ་ཐབས་ཤེས་མང་པོ་བྱས་སོང་ཟེར། དེ་ཚིགས་ཁོག་དེ་ཕུད་ཐུབ་མ་སོང་ཟེར། འོ་དེ་འདྲ་ཅིག་འདུག་ད་ཨ་མ་གིས་རྐུ་མ་རེད་དྲན་མི་འདུག་ད་ནང་པ་འདྲ་བོ་རེད་དྲན་ཅིང་ཕྲེང་ང་དེ་ཚོ་དེ་དང་དུ་བསྟན། ཨ་ནི་ཀྲུང་ང་དེ་ཚོ་བསྟན་ཞེ་པོ་བྱེད་ཁ་བྱས་དོ། མོ་རང་མར་སླེབས་དུས་གམ་པ་མི་གཅིག་གིས་ང་འདི་འདྲས་བྱས་སོང་ཡིན་མདོག་ཁ་པོ་འདྲ་བོ་བྱས་ཞེ་པོ་ཅིག་སྤོབས་པ་འདྲ་བོ་བྱས་ནས་ལབ་ཟེར་བ། ཨ་ནི་ཕུ་ཐུང་ཡར་བརྫེས་ཟེར་ལ། བསྟན། ཨ་ནི་ཀྲུང་ང་དེ་ཚོ་བསྟན་ཞེ་པོ་བྱེད་ཁ་བྱས་དོ། མོ་རང་མར་སླེབས་དུས་གམ་པ་མི་གཅིག་གིས་ང་འདི་འདྲས་བྱས་སོང་ཡིན་མདོག་ཁ་པོ་འདྲ་བོ་བྱས་ཞེ་པོ་ཅིག་སྤོབས་པ་འདྲ་བོ་བྱས་ནས་ལབ་ཟེར་བ། ཨ་ནི་ཕུ་ཐུང་ཡར་བརྫེས་ཟེར་ལ་གཅིག་ལྟ་རེད། ཕུ་ཐུང་དེ་བརྫེས་དུས་གམ་པ་འདི་ག་ཟེར་བ་རེད། ཚིག་གསེར་གྱི་ལག་གདུབ་རྐུ་མ་བརྒྱབ་ཚར་འདུག་གསེར་གྱི་ལག་གདུབ་གོང་ཆེན་པོ་རེད། ས་ཆ་ཆུ་སྒོར་མོ་500་མ་ཟིན། 500་ལྷག་ཙམ་སྤྲད་ཡིན་ས་ཕེ། འོ་དེ་འདྲས་ཅིག་རེད། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ལགས་སོ། དེ་ནས་གཟབ་གཟབ་གནང་རོགས་གྱིས། ཉུང་ཉུང་གོན་ན་ཡག་གི་རེད་བསམ་གྱི་འདུག་དེང་སང་གསེར་ཟེར་དེ་གོང་ཆེན་པོ་ཆགས་ཚར། ད་ལྟ་ཨའུན་སི་ལ་4000་ཡར་བརྒལ་ཚར་རེད་དེང་སང་། ད་ད་དུང་ཡར་འགྲོ་ཡག་གི་ཅན་སི་དཔེ་མང་པོ་ཡོད་རེད་དེ་གསེར་དེ། ད་དེང་སང་དེ་འདྲའི་གནས་ཚུལ་དཔེ་མང་པོ་རེག་ཡོད་ཟེར། ད་ཚང་མ་གཟབ་གཟབ་བྱེད་དགོས་ས་རེད། དངོས་གནས་ལྷག་པར་དུ་མི་འདྲའི་བོད་པ་ཟེར་མཁན་འདི་ཡང་ཅིག་དབྱིན་ཇི་གི་ཅིག་ད་ཅིག་སོ་སོ་ཅིག་བྱེད་ཡག་བྱེད་དུས་སྐབས་སུ་ཡང་ལམ་སང་ཅིག་མི་འདྲའི་ཨ་ལ་ནི། འདི་འདྲའི་འཐམ་ཆོག་ཆོག་འདྲ་བོ་དེ་འདྲ་མ་བྱེད་མ་གཏོགས་ཁྱེད་ཚང་མ་འདི་འདྲའི་རྐུ་མ་ཁེངས་བསྡད་འདུག་ལབ་ཀྱི་འདུག་ད། དཔེ་མང་པོ་བཅོམ་གྱི་ཡོད་ས་རེད། དབྱིན་ཇི་ཁོ་རང་ཚོས་བཅོམ་གྱི་དཔེ་མང་པོ་དེ་འདྲའི་ནིའུ་སི་དཔེ་མང་པོ་དེ་འདྲ་གོ་ཡ་འདུག་ཨ་ནི། ཁྱེད་རང་ཚོ་གཟབ་གཟབ་བྱས་མ་གཏོགས་ད་སུ་ཡིན་ནའི་མི་འདྲ་ད་པཎ་ཆེན་དབྱིན་ཇི་འདྲ་བོ་ཅིག་སོ་སོ་ལ་ཅིག་དགོངས་དག་འདྲ་བོ་ལབ་ཡ་ཡོང་བ་དང་ང་ལ་ཧག་བྱེད་རོགས་ལབ་ཡ་དང་དེ་འདྲ་བྱེད་དུས་སྐབས་སུ་མ་བྱེད་མ་གཏོགས་དེ་ཚོ། དེ་ཚོ་དཔེ་པུ་ར་དཔེ་ཏུ་ར་སྦ་ཁུག་ནས་པུ་ར་སྟོང་པ་བཟོས། ཨ་ནི་ཁོང་ཚོ་མི་གསུམ་གཉིས་གསུམ་གྱིས་སླེབས་ཚང་མས་འདི་བྱས། སྐད་ཆ་སྙན་པོ་འདྲ་བོ་བཤད་དེ་འདྲ་བྱེད་མཁན་དཔེ་མང་པོ་ཡོད་ས་རེད། དེ་འདྲ་འགྲོ་བསྡད་མཁན་དེང་སང་རྐུ་མ། དེ་གཟབ་གཟབ་བྱེད།